རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་མོན་པ་སྒྲོལ་མ་ཡིན། རྣམ་པ་ཚོ་མོན་པ་སྒྲོལ་མ་གི་ཅེ་ནལ་དེ་སབ་སི་ཀ་རེབ་བྱས་མེད་པ་ནི་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། མ་གཞི་ང་དེ་ཙང་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་གཉིས་ཀ་ལ་རྣམ་པ་ཚོ་དེ་ནས་ཕོ་ལོ་བྱས་ན་འགྲིག་རེད། དེ་རིང་གི་ངའི་བརྙན་ཐུང་དེ་གཙོ་བོ་ད་ལྟ་ཀུ་ཤུ་རྟགས་ཅན་ཁ་པར་བེད་སྤྱོད་བཏང་མཁན་གྱི་ཁྱེད་རྣམ་པ་ཆགས་བསྡད་ཡོད། ཨེན་ཌྲོ་ཡིཌ་དེ་ཚོ་དགོངས་འགལ་མེད་པ་བྱས། དེའི་རྗེས་མ་བརྙན་ཐུང་དེ་ངས་ཨེན་ཌྲོ་ཡིཌ་ཁྱེད་རྣམ་པ་ཆེད་དུ་བཟོས་ཆོག་དེ་རིང་གི་བརྙན་ཐུང་དེ་གཙོ་བོ་ནི་ཀུ་ཤུ་རྟགས་ཅན་གྱི་ཁ་པར་བེད་སྤྱོད་བཏང་མཁན་ཁྱེད་རྣམ་པ་ཚོ་ཨིན་སི་ཊ་གྷ་རམ་བེད་སྤྱོད་བཏང་གི་ཡོད་པ་ཡིན་ན། ཨིན་སི་ཊ་གྷ་རམ་ནས་མར་བརྙན་ཐུང་ཕབ་ལེན་བྱེད་ཐབས་སྒང་ལ་ཆགས་བསྡད་ཡོད། བྱས་ཙང་རང་ཡང་བརྙན་ཐུང་ཕབ་ལེན་བྱེད་འདོད་དེ་འདྲ་ཡོད་པ་ཡིན་ན། དེ་རིང་གི་བརྙན་ཐུང་དེ་གཙོ་བོ་རང་དང་འབྲེལ་བ་ཡོད་པ་ཆགས་བསྡད་ཡོད། བྱས་ཙང་འདི་ནས་མར་མུ་མཐུད་ནས་གཟིགས་རོགས་གནང་། ཞེ་སའི་མཉེན་ཆས་འདུག་སེ་ཡར་ཁ་ཕྱེ། འདི་ཁ་ཕྱེ་ཚར་བ་དང་དེ་ལ་Yes Download ལ་མནན། དེའི་དྲ་ཚིགས་མང་པོ་ཡོད་པའི་ནང་གཉིས་པ་འདི་སྒང་ལ་འདུག་སེ་མནན། འདི་མནན་ཚར་བ་དང་ད་ལྟ་ནག་པོ་ཡོད་ཀྱི་ཅིག་འདུག Get Short Code ལབ་འདི་སྒང་ལ་མནན། འདི་མནན་ཚར་བ་དང་འོག་དེ་ལ་སྔོན་པོ་ཡོད་ཀྱི་ཡི་གེ་ཅིག་ཡོད་རེད། Set up short code འོ་འདི་སྒང་ལ་ཅིག་མནན། འདི་མནན་ཚར་བ་དང་Next། ཡང་བསྐྱར་Next། འདི་མནན་ཚར་བ་དང་Add short code། དེ་ནས་སོ་སོ་ཨིན་སི་ཊ་གྷ་རམ་བརྙན་ཐུང་སྒང་ལ་འགྲོ་བྱས་ནས་Share བྱེད་ས་འདི་སྒང་མནན། Share to འདི་སྒང་ལ་མནན་བཞག་དགོས་རེད། ཨ་ནི་Yes Download ལབ་ཡ་འདི་སྒང་ལ་མནན། འདི་ནས་ཨེ་ལོ་ཚང་མ་རྗེས་སོ་ནས་བརྙན་ཐུང་འདི་རང་གི་པར་བླུགས་སར་སླེབས་བསྡད་ཀྱི་རེད།